གཉིས་པ་དེ་ཡ། གུར་ཤ་ཁ་ང་ལ་ཡ་ལེ་ཅི་མིན་ཡ། གུར་དཀར་དཀར་ཐག་བཞི་རྒྱལ་པོ་ལ་ཡ། ངའི་ཧོར་དམག་ལ་ཡ་སོང་མིན་ན་ཡ། སྒོར་མོ་ཚོ་དེ་འཛོམས་པ་ལ་སོགས་ཚོ་དཀའ་ལས་ད། ཇོ་ཡིབ་བཞིན་ད་དང་མ་ད་སྒོར་མོ་ར་ཟིན་པ་ཁྱེད་རིབ་དེ་གོ། ཕོ་ལོ་བཅུ་སམ་རེད་ད་སྒོར་མོ་རྩ་ས་རྩ་རྒྱག་ལས་ཇོ་ཡིབ་བཞིན་ནོ་ཧ་པུ་རུང་ད་ངོ་མ་ཁྱེད་ཕ། ཁྱི་ན་མར་རྫས་ཁྱེད་ད་འོ་ད་ངོ་མ། ཧ་པུ་རུང་དྲི་ཡོང་ས་ཞེན་ཕ་ལོ་ལ་ཐོག་དེ་འདུག་ད་ལས་འདུག་རྒྱུ་མི་ད་ཨང་རྒྱག་འདུག་ད་འོ་རྩིས་འདུག་ད་འོ་འདུག་སྒོར་མོ་རེ་རེ་གཉིས་རེ་ཨེ་རག་ད་ལ་ཉི་མི་བཟོ་ལས། ད་ལས་མི་རྒྱག་ན་ཁྲུ་ཉུང་ཤུལ་ནི་ང་གི་སུ་ཡོང་འདུག་ལ་ཁྱི་མེད། ཐེབས་ཐུང་ནི་ནི་དེ་ང་བའི་ཉོ་ལོ་གཉིས་སམ་རེད་དེ། ཁྱོད་རིན་པོ། ཤི་མའི་ཁེ་རེ་མི་རྒྱག་རོགས་དོ་འོ་ཡི་མ་ཉོ། ལ། ངས་རྒྱག་འོང་དོ་ཤི་མའི་རེ་རེ་སུ་རྒྱག་འོང་ནི་རྒྱག་མ་འདུག་ལ་ངས་ཁྱོད་ཏིང་ངུ་ཕར་བྲིས་ཡོང་འདུག་ལ། ང་ད་ས་ན་ཅ་ལག་ཉོ་ཅ་ལག་སྤུ་ཚིག་ཆེ་ད་དུས། ག་ནི་ཉོ་ནི་ཉོ་ནི་དགོས་རྩེ་ལེན་འགྲོ། མ་རིན་འདུག་ད་ཅི། ཀྱང་ཁྲི་300་ཙམ་ནི་ཁྱོད་ཕུ་གྲོང་ཁྱེར་པ་ནི་ཁྱོད་འགྲོ་མ་ལ་ཁྱོད་འབུ་གྲོ་མ་འགྲོ་ལེན་འགྲོ་འདུག་ཁྲི་300། ཁྲི་300་མ་ཡི་ཕ་ཁོ། ལྷ་ས་ནས་ཁང་པ་ཉོ་དགོས་ན་ཁྱོད་ཁྲི་100་ཨ་ཏམ་སི་ཁང་ཉོ་རྒྱུ་འོ་མ་ཆོག་ལ་ཉི་མི་རྫོང་ལ། ཁྲི་300་ཚོ་ཆེན་པོ་ཡིན་བྲིས་མ་འདུག་མི་སི། ཁྱོད་ཚ་ཆེན་པོ་མ་རེད་ཁང་པ་ཚ་རེད་དོ་ཅག་དོ་ཡིན་ཚ། ལྟ་བ་པུ་ཅང་སི་ཝན་མིན་ཅང་ཅེ་སི། དུ་ལྟ་བ་ངས། དེ་ཡིན་དུས་ཁྱེད་ཚོ་ཐུགས་སྤྲོ་པོ་ངང་ནས་ཡིད་རུ་བྱེད་ཀྱི་ཡོད་བ་གྲོགས་པོ་ཚོ། ཨོ་ཡ། དེ་ནས་ང་ཚོ་ཡིན་ན་ད། སྤྱི་ཚོགས་ལ་ཕན་ཐོགས་ན། ད་དྲིས་འོང་རེད་དེ་ཡིན་ན་ཡང་སྤྱི་ཚོགས་ལ་ཕན་ཐོགས་ཐུབ་མཁན་མི་ཐག་ཤེས་དེ་སྔ་འགྲོ་ན་ཡིན་མིན། ཡིན་ན་ཡང་མ་འོངས་པ་ལ་རེ་བ་ཆེན་པོ་ཡོད་སྤྱི་ཚོགས་ལ་ཕན་ཐོགས་ཨ་ཐབས་དྲིས་ན་ཡིན། གྲོགས་པོ་ཚོ། དེ་ནས་ཁྱེད་ཚོ་གོ་ནི་རེད་ད། གང་ལྟར་ཀྱང་ང་ཚོ་ཨ་རོགས་བོད་པ་ཚང་འགྲོ་ཡིན་ན་སྤྱི་ཚོགས་ལ་ཕན་མ་ཐོགས་ན་གནོད་མི་བྱེད་དྲན་ནས་སེམས་ལ་དེ་འདྲ། ཨོ་ཡ་གྲོགས་པོ་ཚོ་དེ་འདྲ་ཡོད་སེམས་ལ་ང་ཚོ་གི་སེམས་ལ། དེ་ནས་མ་འོངས་པ་འདྲ་ཡིན་ན་ད་ལྟ་ང་ཚོ་ཨ་རོགས་བོད་པ་ཚང་འདྲ་ཡིན་ན་ཅིག་བོད་ལྗོངས་ཁེ་རེ་མིན་པ་ཅིག་སི་ཁྲོན་ཞིང་ཆེན་རེད་ཆིང་ཧེ་རེད། ཨོ་ཡ་མཚོ་སྔོན་རེད། ཨོ་ཡ་ཀན་སུའུ་རེད་ཁོ་ཡུན་ནན་རེད། ས་ཆ་མང་པོ་ཞིག་ལ་ཚོང་ལས་ཀྱི་ལས་ཀ་ལས་རྩ་བ་འདྲ་སྒྲུབ་ཀྱི་ཡོད་གྲོགས་པོ་ཚོ། དེ་ནས་རྩ་བ་འདྲ་སྒྲུབ་ཡོང་དུས་དཀའ་ངལ་འདྲ་མང་པོ་འདྲ་འཕྲད་ཀྱི་འདུག་རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་ས་ཆ་ག་ས་ག་ལ་འགྲོ་ལས་ཀ་གང་ས་གང་ཞིག་ལས་ཡོང་དུས་ངོ་མི་ཤེས་པ་མི་མང་པོ་འདུག་འགྲོ་མ་མྱོང་སའི་ས་ཆ་མང་པོ་འདུག་དེ་ཚོ་ལ་བཙལ་འོང་དུས་ཨ་ཧ། དཀའ་ངལ་འདྲ་རྩིས་སུ་འཕྲད་ཀྱི་འདུག་བ། ཡིན་ན་ཡང་ང་གི་ང་ངག་ལ་ཡང་སྐད་ཆ་ག་རེ་བཤད་གི་ཡོད་ཟེར། ང་གི་རོགས་པ་དེ་ཚོ་ལ་སྐད་ཆ་ག་རེ་བཤད་གི་ཡོད་ཟེར། ཚོང་ལས་ཀྱི་ལས་ཀ་ལས་མཁན་ཚོ་ཅི་སྟེ་དཀའ་ངལ་ལ་སྐྲག་བསྡད་ན་ཚོང་ལས་ཀྱི་ལས་ཀ་ཟེར་བ་དེ་ག་བ་ལས་ཀྱི་ཡོད་རེད་ཟེར། ཨོ་ཡ། ཚོང་ལས་ཀྱི་ལས་ཀ་ལས་ཡ་ཚོ་ལས་མཁན་ཚོ་དུས་ཆག་རྒྱུ་མེད་པ་ལྟོགས་རྒྱུ་མེད་པ་ཟེར་ཁོ། ཨོ་ཡ། དཀའ་རྒྱུ་མེད་པ་ཟེར་མི་དེ་འདྲ་མེད་ན་ལས་ཀ་ཟེར་ན་ག་བ་མཐོང་རྒྱུ་ཡོད་ནི་རེད་ཟེར། ག་ན། གོན་རྒྱུ་མེད། གོན་རྒྱུ་མེད། ག་ན། འགའ་ཡ་གོན་རྒྱུ་ལ་ས་པོ་ག་ནོ། འགའ་ཡ་གོན་རྒྱུ་ལ་དགའ་ཚོ་ལ་ཁྱེད་ཚོ་ལ། ད་དེ་རིང་བུ་མོ་སེང་གེ་འོ་དེ་སོ་ན། དེ་རིང་མི་ད་བུ་མོ་གོན་འགའ་ཡ། ད་རྫ་སྟོད་རྫོང་གི་གྲོང་ཁྱེར་དུ་གཙང་སྦྲ་མགོ་ནས་ཞོགས་པ་རེ་བའི་འདུར་དཀའ་ངལ་སྐྲག་མོ་ཆེ་གོ་རེད། ད་དེ་རིང་སེང་གེར་ཅིག་ཉོ་གི་མ་རེད་བསམ་བྱུང་ངས། སེང་གེར་ཉོ་གི་མ་རེད་ཟེར་ན་སེང་གེར་གོན་ཡི་གི་མ་ནི་དྲན་འདུག་ཡ་དེ་སོང་ར། སེང་གེ་ལ་ཞིག་དགའ་སོང་ངོ་མ་ཚོ་རེད། ངས་སེང་གེ་ཁྱོད་ལ་ཨ་གོན་སོང་། ཁྱེད་ཚོ་གི་དང་། ཁྱོད་ཀྱི་ཨ་གོན་རུ་ཁྱེད་ནོར་ཚོ་ཁྱོད་གོན་ཨེ། སའི་ཀྲུང་ཧྭ་རི་ཧོ་ར། ཡ་ཧོ། ཁྱེད་གཉིས་ས་ཡི་ང་ལ། ཡ་འཛུགས་གནང་ཤོག་ཉི་མ་ཙ་སེ་པོ། ཆུང་ནོ་ནི་ཨ། ཆུང་ས་མ་ད་ལི་ཆ་བའི་ཨ། རྩེད་མོ་ཨེ། ཡ། ཡ་ཧོ། ཉི་མ་ལྷ་ས། ཁྱེད་གཉིས་དངུལ་རྒྱས་རྒྱས་ནི་ཕུ་ཁ་དང་རྒྱས་ཆོར་སའི་ཀྲུང་ཧྭ་རེད་ཧོ། ཡ། ཡ་འགྲོ། ལ་ཆེན་པོ་གྲུ་སོ་དགའ་དགར་བཟོས། ཆུ་ཆེན་པོ་རྟ་རྔ་ཅོ་ཅོ་བཟོས་འདི་ནི་ཡོང་ནི་ཡིན། ད་ལྟ་སླེབས་སའི་ས་ཆ་འདི་ནི་ང་ཚོ་དཀར་མཛེས་ཁུལ་གསེར་རྟ་རྫོང་གསེར་རྟ་ནང་བསྟན་ལྔ་རིག་སློབ་གླིང་ལ་སླེབས་མཐོང་དུ་ཡོད་གྲོགས་པོ་ཚོ། ཁྱེད་རྣམ་པ་གི་ཅིག་གཟིགས་དང་། དགོན་པ་འདི་འགྲོ་ཡིན་ན་ང་ཚོ་འཛམ་བུ་གླིང་གི་ཁ་འོག་ནས་ཆེས་ཆེས་ཆེ་ཚོ་གི་དང་ཁོ་ཆེ་ཤོས་ཀྱི་ནང་བསྟན་སློབ་གླིང་ཡོད་ནི་རེད། ཡ་གྲོགས་པོ་ཚོ་ཅིག་གཟིགས་ན་ཁྱེད་རྣམ་པ། ཤ་ཉེ་དགའ་དགའ་ཚོ་ཁྱེད་རྣམ་པ་ལ་ད་དེ་རིང་ང་གི་སྨོན་ལམ་ཚིག་ཅིག་རྒྱག་གི་ཡོད་བ་གྲོགས་པོ་ཚོ། མི་ལ་ན་ཚ་མེད་པ་དང་ཚོགས་ལ་གོད་ཁ་མེད་པ་བསམ་མནོ་ལ་བར་ཆད་མེད་པ། འཛམ་གླིང་ཞི་བདེ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད་གྲོགས་པོ་ཚོ། ཚེ་རིང་གི་སྐད་དུ་ད་ཨ་ཙི་དགོན་པ་འདི་ཡིན་འགྲོ་སྐྱིབས་དང་ཕོ་བསོད་ནམས་ཅན་གྱི་མ་གཏོགས་འཇིགས་ས་མ་རེད། ཁྱེད་རྣམ་པ་གི་ཅིག་གཟིགས་དང་ཨ་ཙི། དེ་འདྲ་དཔེ་མི་སྲིད་པ་ཁོ། ཡ། ཆོག་སྡིག་པ་ཁོར། དགོན་པ་སྤོ་འདི་ལོང་དེ་གི་དང་ངོ་མ་རི་ར་སྒབ་ལོང་དེ་གི་མི་ད་དོ་ཐམས་ཅད་པ་ཧོང་བཟོ་སྒྲིག་འགྲོ་ས་མི་ད་བསམ་གི་ལ་དེ་སོ་སོ་སྒབ་ལོང་ཡོང་དོ་འགྲོ་དེ།